ང་དང་ཚང་མའི་བླ་མའི་ཡང་བླ་མ། སྐྱབས་མགོན་རྒྱལ་དབང་ཡིད་བཞིན་ནོར་བུ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཐུགས་ཀྱི་རེ་བ་མཛད་ས། ཐུགས་ཀྱི་ཡིད་ཆེས་དང་བློ་འཁེལ་མཛད་ས། ཁོང་གི་བཀའ་གསུང་ཅི་སྒྲུབ་ཞུ་མཁན། དེའི་ནང་ནས་ཡང་ཁོང་གི་བཀའ་འགྱུར་བསྟན་འགྱུར་ཀུན་མཆོད་བཤམས་ནང་མཆོད་ཁང་ནང་འདུ་ཁང་ནང་རིགས་སེ་བོར་ཅེས་མ་ནེ་ལ། ཨེ་ནེ་སློབ་གཉེར་མཛད་ས་ཀློག་དེབ་ཅིག་ང་དང་སིལ་ཅེས་སི་ཀི་ཏབ་ཅིག་གི་ཚུལ་ལ་ཡ། དེ་ཟུག་ཅིག་དགོས་ས་ནོག་ཞུ་ཡིན་ཅིག་གི་ཁོང་བཀའ་སློབ་ཅི་གསུང་བཀའ་སྒྲུབ་ཞུ་མཁན། དེའི་ནང་ནས་ཡང་ཅིག་མདོ་སྔགས་གཉིས་ཀའི་བཀའ་འགྱུར་བསྟན་འགྱུར། མདོ་རྒྱུད་ཚང་མ་ཚང་མའི་དོན་དག་ཚང་མ་ཞིག་ཚང་སྟེ་གསོལ་འདེབས་པའི་ཚུལ་ལ་བཞུགས་སུ་ཡོད་མཁན་ནི་བླ་མ་ཙོང་ཁ་པ་མཛད་པའི་ཡོན་ཏན་གཞིར་གྱུར་མ། ཐོས་བསམ་ཁོང་བཀའ་གསུང་ཅི་སྒྲུབ་བཞིན་དེ་ནི་ཐོས་བསམ་སློབ་གཉེར་མཛད་མཁན་ལ་ཚང་མ་ལ་ཡ་ཇུ་ལེ་ནང་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་དེ་རིང་ཉི་མ་གསུམ་པའི་ཞག་པོ་ང་དང་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཞུ་མཁན་པོ་ཚར་ཏེ། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དེ་ཟུག་ཞིག་ག་བཤེས་གཉེན་ཟེར་མཁན་པོ་རྩ་ཆེན་མོ་དེ་ཟུག་ཞིག་ཡིན་ན། བཤེས་གཉེན་དགེ་བའི་བཤེས་གཉེན་ཞུ་མཁན་པོ་བསྟེན་ཚུལ་བོ་ང་དང་ཅིག་ལམ་ཐམས་ཅད་ས་ལམ་མི་རྟོགས་པ་ཐམས་ཅད་འབྱུང་སའི་འབྱུང་ཁུངས་པོ། ཧ་ལ། དེ་ཟུག་ཞིག་ཡིན་ན་དེ་ནི་ཁོང་ང་དེ་ནི་བསམ་སྦྱོར་གཉིས་ཀྱི་སྒོ་ནས་དེ་ནི་གཞུང་ནས་གསུངས་པ་ཙོགས་ལ་བསམ་སྦྱོར་གཉིས་ཀའི་སྒོ་ནས་དེ་ཟུག་གི་བསྟེན་དགོས་ཟེར་ན། དེ་ནི་དེ་བསྟེན་ཏེ་དེ་ནི་ཅི་ཅོ་དགོས་ས་ནོག་ཞུས་ན། དེ་ནི་ཁོང་བསྟེན་ཏེ། དེ་ནི་ད་ས་དེ་རིང་གི་ས་བཅད་གཉིས་པ་བོ་ཧ། ད་ལོའི་དེ་ན་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཞུ་མཁན་པོ་སོང་བ་ལེ། ང་དང་ལམ་རིམ་སྒོ་ནས་ན་དེ་ཙོགས་སེ་དགེ་བའི་བཤེས་གཉེན་ན་བསྟེན་ཏེ། དེ་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཞུ་ཡིན་ཅིག་འདུག་བ་ལེ། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ལ་གཉིས། ཟླ་བའི་རྟེན་ལ་སྙིང་པོ་ལེན་པའི་ཆེད་དུ་བསྐུལ་བ་ནང་། ཨེ་ནས་སྙིང་པོ་ཇི་ལྟར་ལེན་པའི་ཚུལ་ནང་། ད་ཟླ་བའི་རྟེན་ལ་སྙིང་པོ་ཇི་ལྟར་ལེན་པའི་ཨེ་ནས་སྙིང་པོ་ཇི་ལྟར་བླང་བའི་ཕྱིར་དུ་བསྐུལ་བ་ཞུ་མཁན་པོ། ད་དོན་དག་རྡོག་རྡོག་བཤད་ན་དེ་རིང་གི་ས་བཅད་པོ། ཟླ་བའི་རྟེན་ལ་ཡང་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཞུ་མཁན་པོ་སོང་ང་ལེ། ད་དེ་བའང་ང་དང་རྩ་བ་བཅོ་ན། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་དེ། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར་ནས། ཨེ་ནི་ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། ཨེ་ནི་རྒྱུན་ཆད་མེད་པར་ཨེ་ནི་སྐྱེ་བར་བྱིན་གྱིས་རློབས་ཞུ་ཡིན་ཅིག་ད་དོན་དག་རྡོག་རྡོག་པོ་ཅི་ཞུས་ཏེ་ནོག་ཞུ་ན། ང་དང་ཚེ་འི་བོ་བཀོད་ལ་མ་ནེ་མ་ས་ལ་ཡ། དེ་ནས་ཚེ་འི་ནས་ཅིག་ལྟོ་གོས་གཏམ་གསུམ་མ། ད་ང་དང་སྤྱི་བཏང་ནས་དུད་འགྲོ་སེམས་ཅན་ཅིག་ཡིན་ན་ནི་ད་ཁོ་ན་ཉི་མ་ཉི་མའི་ཁར་ཇི་བོ་མ་ནེ་དེ་ཟུག་ཞིག་དེ་ཚང་མ་ཐེབས་པ་ཅིག་བསམ་ཐུབ་ཅེས་མ་ནེ་དཀགས་པོ་ནོག་ཟེར་ཅིག་ཧ། ང་དང་དུད་འགྲོ་སེམས་ཅན་ལ་ཡ་ཁོ་ཁ་གྲངས་ཁ་གྲངས་དེ་རིང་གྲོད་པ་དེ་རིང་འགྲངས་ཐོ་རེ་ཐོ་རེ་གྲོད་ད་དུད་འགྲོ་ཁ་ཅིག་ཡང་ཅིག་ང་དང་ད་ཅིག་བི་ལ་ཁྱི་དེ་ཚོ་ཁ་ཅིག་ག་ཡང་ཅ་ལག་སྦ་ཤེས་བྱེད་རུ་བ་ལེ། དག་ས་ཡང་ཁར་ཇི་ཅིག་ཐོབ་པ་ན་མཉམ་པོ་དག་ས་ཁར་ཇི་ཡོད་བཟོ་ཟེར་ན་དེ་ནས་ཡང་ཙ་པིག་ཞིག་ཡང་བོ་ཞིག་ག་ས་ཞིག་བྲུས་ཏེ་ཐལ་བ་ཞིག་བཀབ་སེ་ལྟེན་སྟིང་མའི་ཕི་ཡ་སྦས་ཏེ་བོར་ཅེས། ད་ས་བི་ལི་ཀའི་སྦ་ཅེས། དེ་ན་ཙོགས་ལ་ཡང་ཁྱི་ནོག་དེ་ན་ཙོགས་ལ་སེམས་ཅན་ཁ་ཅིག་དེ་ཟུག་འདུག་བ་ལེ། སྟིང་ནས་ཕི་ཡ་བསགས་ཏེ་བོར་ཉན་མཁན། ད་དོན་དག་རྡོག་རྡོག་བཤད་ན་ཡང་ཡིན་ན་ཡང་ཁོ་ནས་ཅི་དོང་ཅོ་ཅེས་པོ་ད་དཔེར་ན་ཁར་ཇི་རང་གཙོ་བོ་ཟུག་ཅོ་མཁན་ལེ། ཁར་ཇི་ཐོབ་ན་དཔེར་ན་ཧ་ལམ་ཧ་ལམ་འགྲིག་ཆ་མཁན། ད་དེ་ཟུག་མ་ན་ལ་ང་དང་འགྲོ་བ་མི་ཡིན་ན་ད་མི་སྤྱི་བཏང་བཤད་ན་ད་ཅིག་གོན་ལག་ཅིག་ད་དུད་འགྲོ་སེམས་ཅན་ཀུན་ང་དང་གོན་ལག་གོན་ཏེ་ཀོཊ་གོན་ཏེ་ཅི་དུ་གོན་ཏེ་ཅི་ཅང་མི་རུ་བ། ཁྱི་བ་ལང་ཀུན་ཅང་ཀོས་འོ་ཅང་གོན་ཅེས་མེད་དེ་ནོག་ད་མེད་ན་ཡང་ད་ཁོ་ཁར་ཇི་མ་ན་ད་དེ་བས་སང་ཐལ་ཅིག་ཐེབས་པ་ཅིག་ད་མི་ཞིག་གི་རང་ར་ཅིག་གོན་ལག་གི་ཕི་ཡ་ཨི་ཟུག་ཅོ་མཁན་དེ་ནས་ཡང་ཅིག་ད་དང་འདིར་ཡང་བཞུགས་ས་ཁང་པ་ཅིག་རྒྱས་པ་རྒྱས་པ་རྒྱབ་ཅེས་ཡིན་འགྲོ། ཡང་ཨང་ཉུང་བ་འགྲུལ་ཅེས་སི་ག་རི་ཡིན་འགྲོ། དེ་ན་ཙོགས་ལ་ཡ་དེ་ནས་བན་ཅིག་བན་ཅིག་ཡོད་ད་ནང་མཉམ་པོ་བན་ཅིག་འབྱོར་ར་ནང་མཉམ་པོ་དེ་ནས་པའི་ཁོ་རང་ཅིག་སྐད་གྲགས་ཆ་ཅེས་མིང་ཆ་ཅེས། ཅིག་ཡུལ་ནང་ད་བན་ཡང་འོ་དེ་ཙོགས་སྐད་གྲགས་ནང་མིང་ནང་དེ་ཟུག་ག་ངོམ། སོང་པ་སང་དེ་ཟུག་ཞིག་གི་ཕི་ཡ་ད་དེ་ཟུག་ཞིག་བསམ་ཟེར་ན་དེ་ནས་ལས་ཆོག་མཁན་མ་ནས་མང་པོ་ནོག་ལེ། ད་ང་ད་རྒྱ་གར་ན་ཞུ་ཡང་ཞུ་རུ་གོ་ཡིན་ཅིག་གི་རང་ར་ཕ་མའི་མིང་པོ་རོ་ཤན་བཅོ་ཡིན་ཟེར་ཅིག་གི་འདུག་ག་ལེ། སྐད་གྲགས་བཅོ་ཡིན་ཟེར་ཅིག་གི། ད་དེ་ཟུག་གི་སོང་པ་སང་ད་འཇིག་རྟེན་ནས་མི་ཞིག་གི་སྤྱི་དང་བསམ་ཚུལ་བོ་ཅིག་ཡིན་ནི་ཀ་ཅིག་སྐྱིད་པོ་ཞིག་ཡོང་ན་ཟེར་ཏེ་ཡིན་ན་སྐྱེ་བ་བོ་གཙོ་བོ་བཅོས་ཏེ། ཡིན་ན་སྐྱེ་བའི་ཀ་ཁར་ཇི་རྒྱལ་ལ་ཅིག་ཡོད་ན། ཅིག་གོན་ལག་རྒྱལ་ལ་ཅིག་གོན་རྒྱུ་ཡོད་ན། འདུག་ས་རྒྱལ་ལ་ཅིག་ཡོད་ན། ཧྲུལ་ཆས་སི་དཀར་པོ་རྒྱལ་ལ་ཅིག་འབྱོར་ན། དེ་ནས་པའི་བན་ཅིག་བན་ཅིག་ཆ་ན་མཉམ་པོ་གཏམ་སྙན་གྲགས་ཅིག་བན་ཅིག་ཡོང་ན་བསམ་སྟེ་ད་ལས་མ་ནས་མང་པོ་ཅིག་ཡིན་ན་ཆོག་ག་པའི་ཨི་ཟུག་བཅོས་སེ་བཏང་མཁན། ད་དེ་ཟུག་མ་ན་ལ་དེ་རིང་ཨི་ཀ་ཅི་ཞུས་སོ་ནོག་ཞུ་ན། ད་པའི་ཁོ་རང་ཡིན་ན་མི་ཚེ་དོན་དག་མ་ནས་མ་བསམ་མ། ཅིག་འཇིག་རྟེན་ཕྱི་མ་ཕན་ཆད་དེ་འདུག་བ་ལས་ཆོས་ཤིག་འགྱུར་ཅེས། ད་ཡིན་ན་སྐྱེ་བ་མ་བསམ་མ་ད་པའི་ཁོ་རང་ཨི་ཚེ་བོ་ཨི་ཟུག་རྩ་ཅན་རིན་ཅན་ཅིག་ལན་གཅིག་རྙེད་པའི་ཟེར་ཅིག་ད་མ་ནས་པའི་ཁོ་རང་སྐྱེ་བ་ཅིག་གྲངས་མེད་ཅིག་ནས་ན་སྐྱེ་བ་གྲངས་མེད་དེ་ནང་ནས་མི་ལུས་པའི་ཐེངས་མ་གཅིག་ཙོགས་ཤིག་མ་ནས་ཐོབ། མ་ནས་སྲིད་མཐའ་ཙམ་ཞིག་ཐོབ་ཅེས་ཧ་ལས་པའི་དཀགས་པོ་ཡོད་མཁན་ཅིག་འོ་དེ་ཙོགས་ཟེར་ལ་ལན་གཅིག་རྙེད་པའི་ད་དེ་རིང་ཐེངས་མ་གཅིག་ཐོབ་མཁན་པའི་ཞུས་སོ་ནོག་ལེ། ལན་གཅིག་རྙེད་པ་ཞུ་ན་ད་ཨི་ལན་ཐེངས་མ་གཅིག་ཐོབ་མཁན་པའི་ཞུས་སོ་ནོག་དལ་བའི་རྟེན་བཟང་འདི་ཞུ་ན་དལ་བའི་རྟེན་བཟང་ཟེར་དོ་ལེ། ད་དལ་བའི་རྟེན་བཟང་ཞུ་ན་ཡང་པོ་དལ་བ་བརྒྱད་དང་འབྱོར་བ་10་ཚང་མ་ཚང་སེ་ཡོད་མཁན་ནི། ཨི་ཙོགས་སེ་ནི་རྟེན་བཟང་པོ་ནི་མིའི་ལུས་རྟེན་བཟང་པོ་བོ་ཞུས་སོ་ནོག་དེ་ནི་ཤིན་ཏུ་རྙེད་དཀའ་ཞུ་ན་ཡང་པོ་ཐོབ་ཅེས་ལ་མ་ནི་དཀགས་པོ་ཡོད་མཁན་ཅིག་ད་དལ་བའི་རྟེན་བཟང་ཞུ་ན་ཡང་པོ་ཨིན་ན་ད་ལམ་རིམ་ཆེན་པོ་གུན་ནི་ནང་ཞུ་ཙ་ནི། ཨེ་ནི་ཅིག་དལ་བའི་རྟེན་ལ་ཡང་སྙིང་པོ་ལེན་པའི་ཆེད་དུ་བསྐུལ་བ་བོ་དེ་ནི་ང་དང་དལ་འབྱོར་ངོས་བཟུང་བ་དང་དེ་དོན་ཆེ་བ་བསམ་པ་རྙེད་དཀའ་བ་བསམ་པ་ཞུ་ཅིག་ད་དོན་དག་རྡོག་རྡོག་ཞུས་ན་དེ་བའི་སྐབས་ལ་ཡང་ང་དང་ལམ་རིམ་ཤར་སྒོམ་མཛད་ན་ཡང་ལམ་རིམ་ནང་སྦྱར་ཏེ་ཐུགས་བསམ་སལ་ན་དལ་བའི་རྟེན་བཟང་དེ་ཞུ་ན་མཉམ་པོ་དེ་ནི་ང་དང་བདེན་པ་ཁོ་རང་དག་ས་ང་དང་ཡང་སྣང་མེད་བཅོས་ཅིག་ཧ། དག་ས་ང་དང་ཡང་པའི་ཡུལ་ད་པའི་ཅང་ཟུག་ཞིག་རིན་ཅན་ཅིག་མན་མ་ཚོར་ག་ནས་ཅིག་ཡུལ་ཉེ་གཡས་གཡོན་ལ་འདུག་ག་ནས་ཚང་མ་འདུག་སོང་པ་སང་རང་ར་རིན་ཅན་ཅིག་མ་ནས་མ་ཚོར་ར་ལེ། ད་མིག་མ་ནས་མེད་ག་ནས་ཡུལ་ཅིག་ག་ཡིན་ན་མིག་གཅིག་གཅིག་ཡོད་ནང་པའི་རིན་ཅན་ཚོར་ཆེ་ནོག་ག་ད་མིག་གཉིས་ཡོད་མཁན་ནི་ཡུལ་ཅིག་ག་མིག་གཅིག་གཅིག་ཡོད་མཁན་པོ་དཔེ་ཁོ་རང་དེ་ནི་མ་ནི་ང་ཙེག་ཞིག་མ་ནི་མེད་མཁན་ཅིག་གཞན་ནང་འདྲ་འདྲ་མེད་མཁན་ཅིག་དེ་ནི་མིག་གཉིས་ཡོད་མཁན་ད་མིག་གཅིག་མ་ནི་མེད་མཁན་ནི་ཡུལ་ཅིག་ག་མིག་གཉིས་ཡོད་ན་ད་མ་ནི་རྒྱས་པ་ནང་ཆེན་མོ་མ་དྲག་པོ། ད་མིག་གཉིས་ཡོད་མཁན་ནི་ཡུལ་ཅིག་ག་མིག་གཉིས་ཚང་མ་ལ་མིག་གཉིས་ཡོད་མཁན་ནི་ཡུལ་ཅིག་ག་མིག་གཉིས་ཡོད་ན་ཡང་ཅང་རིན་མེད་ཚོར་མཁན་ཞིག་ལྟོ་ས་ལྟོ་ཕྱོགས་ནས་སྐྱོད་པ་སང་ང་དང་གཡས་གཡོན་ཉེ་འཁོར་ཁྱིམ་མཚེས་ཅིག་ནང་མི་གྲོགས་པོ་མཛའ་བོ་ཚང་མ་ལ་ཡ་དེ། ཨི་ཟུག་ཞིག་བན་ཅིག་ཚང་སེ་ཡོད་སོང་པ་སང་ང་དང་རིན་མེད་ཚོར་ཅེས་པོ་མ་ནི་ཐུགས་བསམ་རྒྱ་ལ་ཞིག་སལ་ན་ང་དང་ཡོད་མཁན་ནི་ལུས་རྟེན་པོ་ང་དང་ཐོབ་མཁན་ནི་དལ་འབྱོར་རྟེན་བཟང་མི་ལུས་རིན་པོ་ཆེ་བོ་བདེན་པ་ཁོ་རང་དལ་བ་བརྒྱད་ཅིག་ཚང་སྟེ་འདུག་བ་ལེ། འོ་ཡ་དེ་ནི་འབྱོར་བ་10་ཚང་མ་ཞིག་ཚང་སྟེ་དེ་ནི་དལ་བ་བརྒྱད་ཨེ་ནི་ཅིག་མི་དག་ས་ང་དང་མི་ཁོམ་པ་བཞི་ནང་བྲལ་ཏེ་འདུག་བ་ལེ། ཡ་ཁ་ཚོ་ཅི་ཞུ་ག་རེ། མི་ཁོམ་པ་བརྒྱད་ནང་། མི་ཁོམ་པ་བརྒྱད་ལས་ཐར་ཏེ་དལ་བ་ཐོབ་ཅེས། དལ་བ་ཟེར་ན་ད་དུས་ཡོད་མཁན་ཆོས་ཞུ་ཅེས་སི་དུས་ཡོད་མཁན་དལ་ལས་ཡོད་མཁན། འཇུག་པ་ལས་དལ་བ་ཡོད་མཁན། དེ་བས་ལྡོག་ཕྱོགས་པོ་མི་ཁོམ་པ་དཔེར་ན་ཅི་དལ་བ་དལ་བ་བརྒྱད་པོ་ཞུ་ན་མི་མ་ཡིན་པའི་ཅིག་གི་མི་ཁོམ་པ་བཞིའི་ནང་མིའི་མི་ཁོམ་པ་བཞི་ཞུ་ཅིག་མི་མ་ཡིན་པའི་མི་ཁོམ་པ་བཞི་བོ། དེ་ནས་ང་དང་དམྱལ་བ་ཡི་དྭགས་དུད་འགྲོ་ལྷ་ཚེ་རིང་པོ་ཞུ་ཅིག་ད་དེ་ཟུག་ག་སྐྱེས་ན་མ་ནི་ཆོས་ཆོས་ཆོས་ཟེར་མ་ནི་དལ་བ་མ་ནི་མེད་མཁན་ཅིག་འདུག་ག་ལ་ཆོས་ཆོས་ཆོས་ཟེར་མ་ནི་ཨི་ཟུག་མ་ནི་མེད་མཁན་ཅིག་ད་མིའི་མི་ཁོམ་པ་བཞི་ཅི་ནོག་ཞུ་ན་ཡང་མི་ཡ་སྐྱེས་ན་ཡང་པའི་སངས་རྒྱས་སི་བཀའ་སངས་རྒྱས་སི་གསུང་མ་ནི་མེད་ས་ཡུལ་ཅིག་ག་སྐྱེ་ཙོགས་རིག་དེ་ནས་པའི་ཡུལ་མཐའ་འཁོབ་པ་སྐྱེ་ཙོགས་རིག་དེ་ནས་སྐྱེས་ན་ཡང་རང་ར་མིག་དང་རྣམ་ཅོག་གི་དབང་པོ་ནང་དེ་ཟུག་གི་དབང་པོ་མ་ཚང་མཁན་ཅིག་དེ་ནས་དེ་ཟུག་ཚ་དབང་པོ་ཚང་སྟེ་ཡོད་ན་ཡང་པའི་ལྟ་བ་ལོག་པ་པའི་ལས་རྒྱུ་འབྲས་མེད་ཀྱག་སྐྱེ་བ་རྟིང་མ་མེད་ཀྱག་ཟེར་མཁན་ཅིག་དེ་ཟུག་ནི་ང་དང་སྐྱེས་ཏེ་མ་ནོག་ག་སོང་ཙང་དེ་ཚང་མ་ནང་ཅིག་ང་དང་བྲལ་ཏེ་དལ་བ་བརྒྱད་དེ་ང་དང་དེ་ཡོན་ཏན་པོ་ཚང་མ་ཚང་སྟེ་ཡོད་མཁན་ཅིག་དེ་གཅིག་པོ་མ་ན་ལ་འབྱོར་བ་10འི་ཡོན་ཏན་ནང་ཡོད་མཁན་ཅིག་ད་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཞུ་རོ། རང་འབྱོར་ལྔའོ། དེ་ནི་མི་ཉིད་དབུས་སྐྱེས་དབང་པོ་ཚང་། ཨེ་ནི་ལས་མཐའ་མ་ལོག་གནས་ལ་བདེ་ཞུ་ཡིན་ཅིག་གི། དེ་ནི་མི་ཡི་སྐྱེ་བ་ཙམ་མ་ན་ལ་དེ་ནི་ང་དང་སངས་རྒྱས་ཀྱི་འཁོར་རྣམ་བཞི་ཡོད་ས་ཡུལ་དབུས་པ་སྐྱེས་ཏེ་ཡོད་མཁན། དེ་ཙམ་མ་ན་ལ་ང་དང་དབང་པོ་ཨེ་ནི་མིག་ད་ཁག་མེད་ཙང་ཁག་ཅན་པོ་ཆོས་ཤོད་ལ་མེད་ཁ་མེད་དགོས་ཤེས་ཅན་པོ་ཨེ་ནི་གཞན་ང་ད་ཅི་ཞུ་ཁར་རང་རང་གསུང་རབ་ཐོས་བསམ་མཛད་མཁན་ནི་ཐོས་བསམ་མཛད་ད་ལ་ཨེ་ནི་ཅིག་ང་དང་མིག་ནས་ཅིག་གསུང་རབ་མཇལ་ཐུབ་ཅེས་ཡོད་མཁན་ཅིག་རྣམ་ཅོག་ནས་གསུང་ཆོས་ཉན་ཐུབ་ཅེས་ཡོད་མཁན་ཅིག་དེ་ཙོགས་ལ་དེ་ནི་ང་དང་ཅིག་ཆོས་ཆོས་ཅེས་སི་ཡང་མཐུན་རྐྱེན་ཚང་མ་ཚང་སེ་ཡོད་མཁན་ད་ལྟར་མཐུན་རྐྱེན་ནི་དབང་པོ་ཚང་མ་ཚང་སེ་ཡོད་མཁན་ཅིག་ དེ་ནས་དེ་ཟུག་ཡོད་ན་ཡང་དེ་ནས་པས་ཁོ་རང་ང་ལ་རྟོགས་པ་རྒྱུད་ལ་སྐྱེ་ཅེས་མ་ནས་མེད་ད་ལ་པས་མཚམས་མེད་ལྔ་ཙོགས་ལས་རང་རང་ཕ་བསད་པ་མ་བསད་པ་དགྲ་བཅོམ་པ་བསད་པ་དེ་ཞིག་གོ་ལ་ང་ཚོ་གི་འདྲ་བྱེད་པ་དགེ་འདུན་དབྱེན་ཅན་པ་ཞུ་བ་ཙོགས་སེ་ང་དང་མཚམས་མེད་ལྔའི་ལས་དེ་ཟུག་ངན་པ་རང་རང་ཅོ་ག་ན་ཡང་ན་གཞན་མ་ཅོལ་ཏེ་དེ་ཟུག་ཅོ་ཅོ་ག་ནས་དེ་ཟུག་ལས་ཐ་མ་ལོག་པ་ཡིན་མཁན། དེ་ནས་ང་དང་དེ་ཙམ་མ་ཡིན་པར་ནད་ལ་ཡང་དད་པ་ཟེར། འདུ་བའི་ནད་ལ་དད་པ་ཟེར། ད་རྡོག་རྡོག་ཞུས་ན་ཨ་ནི་དེའི་སྐབས་ལ་ཡང་འདུ་བའི་ནད་ཞུ་མཁན་པོ་སྡེ་སྣོད་གསུམ་ཡིན་ཀྱག་ད་སྡེ་སྣོད་གསུམ། འདུལ་བའི་སྡེ་སྣོད། མདོ་སྡེ་སྡེ་སྣོད། མངོན་པའི་སྡེ་སྣོད་གསུམ་འདུག་བ་ལས་སང་ད་རྡོག་རྡོག་བཤད་ན་སངས་རྒྱས་སི་གསུང་ཚང་མ་ལ་ཡང་དད་པ་ཡིད་ཆེས་ཡོད་མཁན་དེ་རང་འབྱོར་ལྔ་སོང་ང་། ད་གཞན་འབྱོར་ལྔ་ཞུ་ན་མཉམ་པོ་ང་དང་སངས་རྒྱས་འཇིག་རྟེན་ལ་ཡང་བྱོན་ཚར་ཏེ་ཡོད་མཁན། དེ་ཡོད་སངས་རྒྱས་འཇིག་རྟེན་ལ་ཕེབས་ས་དེ་ཚུགས་ཀ། དེ་ན་ཙོགས་ལ་ཡང་སངས་རྒྱས་ཕེབས་པ་ཙམ་མ་ཡིན་པ་སངས་རྒྱས་དང་སངས་རྒྱས་ཡང་ན་དེ་ཉན་ཐོས་ཨེ་ནི་དམ་པའི་ཆོས་སྟོན་པ་འདུག་ག་ལེ། འོ་དེ་ཡོད་མ་ནས་ལ་དེ་ནི་ཆོས་བསྟན་ཏེ་ཡོད་མཁན་ནི་ཆོས་པོ་ཨེ་ནི་སངས་རྒྱས་སི་བསྟན་པ་གནས་ཏེ་ཡོད་མཁན་འདུག་ག་ལེ། ལུང་རྟོགས་བསྟན་པ་ཡོད་མཁན། འོ་དེའོ་མ་ཟད་དེ་བ་རྗེས་སུ་འཇུག་མཁན་ནང་དེ་ཡོད་ཉིད་ཅིག་མཐུན་རྐྱེན་སྦྱར་མཁན་ནི་སྦྱིན་བདག་གི་ཆོས་གོས་སོགས་ཀྱི་ཡ་ཅིག་སྙིང་བརྩེ་བའི་དབང་གིས་མཐུན་རྐྱེན་སྦྱར་མཁན་ནི་ད་དེ་ཟུག་ཚང་མ་ཚང་སེ་ཡོད་མཁན་ནི་དལ་བ་བརྒྱད་དང་འབྱོར་བ་བཅུ་ཡོན་ཏན་ཚང་མ་ཞིག་ཚང་སེ་ཡོད་མཁན་ནི་དེ་ཟུག་རྟེན་བཟང་པོ་ཞིག་ཞུ་དོ་ནོག་ལེ། ཤིན་ཏུ་རྙེད་དཀའ་ཞུ་ར་ལེ། ཤིན་ཏུ་རྙེད་དཀའ་ཞུ་ན་མཉམ་པོ་པེ་ཧ་ལས་པེ། མ་ཐོབ་པ་ལ་མ་ནི་དཀགས་པོ་ཡིན་མཁན་ཞུ་དོ་ཧ་ལ། ཐོབ་པ་ལ་མ་ནི་དཀགས་པོ་ཡིན། ད་དཀགས་པོ་ཡིན་མཁན་ཀུན་ང་དང་ལམ་རིམ་ནང་འགྲེལ་བ་གོ་ནས་ནང་ཅི་ཞུ་སོ་ནོག་ཞུ་ན། ཨེ་ནི་ཅིག་རྒྱུའི་ཆ་ནས་རྙེད་དཀའ་བ། ངོ་བོའི་ཆ་ནས་རྙེད་དཀའ་བ། དཔེའི་ཆ་ནས་རྙེད་དཀའ་བ་ཟེར་ཅིག་ཅིག་རྒྱུ་བ་བསམ་བློ་བཏང་ན་ཡང་མ་ནི་ཐོབ་ཅེས་དཀགས་པོ་ཡིན་མཁན་ལེ། ཡིད་ཙོགས་སེ་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་མ་ཚང་མཁན་ནི་མི་ལུས་རིན་པོ་ཆེ་བོ། རྒྱུའི་ཕྱོགས་བསམ་པ་བཏང་ན་ཡང་ཐོབ་ཅེས་དཀགས་པོ་ཡིན་མཁན། ཁོ་རང་ཡང་ངོ་བོ་ཁོ་རང་བོ་བསམ་བློ་བཏང་ན་ཡང་མ་ནི་ཐོབ་ཅེས་དཀགས་པོ་ཡིན་མཁན། ཅིག་ཡང་དཔེའི་སྒོ་ནས་ཅིག་དཔེའི་སྒོ་ནས་ཅིག་ཐོབ་ཅེས་དཀགས་པོ་ཡིན་མཁན་ནི་ང་དང་དཔེ་བོར་ཏེ་ཡོང་འདུག་བ་ལེ། འོ་དེ་ཙོགས་སུ་ནོ། རྒྱུ་སྒྲུབ་དཀའ་བ་ཞུ་ཡིན་ཅིག་ཨེ་ནི་ངོ་བོ་ཚང་དཀའ་བ་ཡང་ན་དཔེ་སྲིད་དཀའ་བ་ཞུ་ཡང་དེ་ཟུག་གང་ཞུ་ར་དཔེའི་སྒོ་ནས་ཡང་སྲིད་དཀའ་བ་ཞུ་ཡིན་ཅིག་ད་དོན་དག་མདོར་བསྡུས་པོ་ཅི་ཞུ་སྟོན་ནོག་ཞུ་ན་རྒྱུ་སྒྲུབ་དཀའ་བ་ཞུ་མཁན་པའི་ནང་ནས་དཔེར་ན། རྒྱུའི་ཆ་ནས་ཡང་ད་ང་དང་དལ་འབྱོར་རྟེན་བཟང་གི་མི་ལུས་རིན་པོ་ཆེ་ཞུ་མཁན་པོ་ཐོབ་པ་ལ་ག་ཟུག་ཅིག་ཚང་དགོས་ས་ཅིག་གི་ང་དང་མཐུན་རྐྱེན་ཙོགས་པོ་ཧ་ལ་དལ་འབྱོར་རྟེན་བཟང་གི་མི་ལུས་རིན་པོ་ཆེ་ཐོབ་པ་ལ་མཐུན་རྐྱེན་ག་ཟུག་ག་ཟུག་ཚང་དགོས་ཤེས། ཚང་དགོས་ས་ཀྱང་ཞུ་ན་ང་དང་ཐོབ་སོད་ཀ་ནི་མི་ལུས་རིན་པོ་ཆེ་ད་དག་ས་ང་དང་ལས་རྒྱལ་སྡུག་ག་ཟུག་ཅིག་བཅོ་ན་ཡང་ད་སྐྱེ་ཨི་ང་དང་ཨི་ཙོགས་སེ་སྐྱེ་བ་ཞིག་ཐོབ་ཅེས་སེ་ཕི་ཡ་སྐྱེ་བ་སྔན་མ་ཞིག་ང་དང་སྐྱེ་བ་སྔན་མ་ཞིག་ཧ་ལས་པའི་ཁོ་རང་ཅིག་ཚོགས་བསོད་ནམས་ཆེན་མོ་བསགས་ཤག་ལ་ད་བསྟན་པ་ཁོ་རང་བསོད་བདེ་བསོད་ནམས་ཅན་ཅིག་ཆོས་པ་ཞིག་ཏན་ཏན་ཅིག་ཡིན། ང་དང་རྒྱུ་བ་ཅིག་ལྟ་ན་ང་དང་ཧ་གོ་ཅི་ཞིག་ཡིན་ནོ་ལེ། ཅི་དགོས་འདུག་ཞུ་ན་ཚུལ་ཁྲིམས་རྣམ་པར་དག་པའི་གཞི། འདུག་ག་ལེ། ཅི་ཡིན་ཞུ་སོ་ནོག་ཞུ་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རྒྱལ་ལ་སྲུང་། དེ་ན་ཙོགས་ལ་མ་ནོར་བ་སྦྱིན་པ་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཅིག་ང་ཉམས་ལེན་ནས་འགྲོགས་ཡོད་མཁན། དེའུ་ཙམ་མ་ནི་དེ་ནི་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་བ་ཞུས་ཏེ་ཧ་ལ། དེ་ཟུག་ཡོན་ཏན་ཚང་མ་ཞིག་ཚང་སྟེ་ད་མདང་དེ་རིང་ང་ད་ང་ད་ཡུལ་ཅིག་ན་དཔེ་བྱས་ན་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་ད་ཚུལ་ཁྲིམས་རྣམ་པར་དག་པ་སྲུང་མཁན་ཅིག་ད་དཔེར་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རྣམ་པར་དག་པ་སྲུང་མཁན་ཅིག་ཙམ་ཡོད་ཀྱག་དཔེར་ན་ཡི་ང་ད་ཡུལ་རེ་རེ་ནང་ང་དེ་ནི་མ་ན་རྫུན་མ་ནས་མ་སལ་མཁན་འདུག་ག་ལེ། ཡ་དེ་ཟུག་མ་ན་ལ་ཡང་ལོག་གཡེམ་མའི་སྐྱོན་མ་ནས་མེད་མཁན། དེ་ནས་པའི་ཚིག་བཙོག་པོའང་མ་ནས་མ་ཞུ་མཁན། དེ་ནས་ངག་འཁྱལ་ཡང་ཁྱོད་ལ་ཅི་གཏོང་ཅི་གཏོང་ཅི་གཏོང་སྤེ་རའང་མེད་མཁན། ཡ་ད། སྲོག་གཅོད་མ་བྱིན་ལེན་མི་གཙང་བ་བཅོ་ད་ཅི་ལོ་ལོག་གཡེམ་དེ་ཟུག་མ་ནས་མེད། དེ་ནས་རང་རང་སེམས་མེད་ན་བརྣབ་སེམས་གནོད་སེམས་དེ་ཟུག་མ་ནས་མེད་ད་ལ་པེ་ཁོ་རང་ཅིག་གཞི། ཚུལ་ཁྲིམས་ཀྱི་བསླབ་པ་དེ་ཟུག་རྒྱལ་ལ་སྲུང་མཁན་དེ་ན་ཙོགས་མ་ལ་དེ་ནས་སྦྱིན་སོགས་སྦྱིན་པ་སོགས་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་སོགས་ཀྱི་ང་ད་ཕ་རོལ་ཏུ་ཕྱིན་པའི་དེ་ཟུག་གོ་ནི་ཟུག་ཡོད་དེ་ནས་སྨོན་ལམ་དྲི་མ་མེད་པའི་སོང་ཙང་དེ་ཟུག་རྒྱུ་ཡི་ཟུག་ཅིག་ཚང་གོ་ད་མདང་འདི་ཡང་ང་ད་ཅིག་མཛུ་གུ་བཙུགས་ན་ཡུལ་ཅིག་ག་ཅིག་རྫུན་མ་ནས་མ་སལ་མཁན། ཅིག་རང་རང་མི་ཡ་ཅིག་སྤེ་ར་བཙོག་པོའང་མ་མོལ་མཁན། ཅིག་སེམས་མེད་ན་ཡང་པེ་གཞན་ལ་ཁོང་ཁྲོ་དང་དེ་ཟུག་མ་ནས་ཟུག་མ་མཛད་མཁན། དེ་ཟུག་མི་ཞིག་སུ་ཡོད་ཀྱག་ག་ཟུག་ཡོད་ཀྱག་ཟེར་ན་མི་ཡུལ་ལི་ནང་ཅིག་བཙལ་ཏེ་ཅིག་མ་ནས་ཅིག་མཛུ་གུ་ཀ་གྲངས་ཀ་རྩི་ཅེས་ཞིག་ཡོད་ན་ནི་མ་ནས་ཧ་ལས་པའི་དྲག་པོ་ནོག་ལེ། ད་གྲངས་ཀ་རྩི་ཅེས་མ་ནས་རྩི་ཅེས་ཞིག་མ་ནས་མེད་ད་ལ་གཅིག་ཡོད་ནོག་གཉིས་ཡོད་ནོག་ཟེར་ནི་མ་ནས་རྩི་ཅེས་མ་ནས་མེད་མཁན་ཙོགས་ཤིག་ར་ལེ། སོང་ཙང་ད་དེ་ཙོགས་སེ་ང་དང་དགེ་བ་རྩ་ཆེན་མོ་ཞིག་དང་དགེ་བ་པའི་རླབས་ཆེན་མོ་ཞིག་ང་དང་སྐྱེ་བ་སྔན་མ་ཞིག་གི་བསགས་པ་སང་དེ་བའི་འབྲས་བུ་བ་ད་དེ་རིང་ཨི་སྐྱེ་བའོ་དལ་འབྱོར་ཅིག་དལ་བ་བརྒྱད་དང་འབྱོར་བ་བཅུའི་ཡོན་ཏན་ཚང་མ་ཚང་སེ་ཡོད་མཁན་ནི་ཨི་ཙོགས་མི་ལུས་རིན་པོ་ཆེ་ཞིག་ད་དེ་ཟུག་གི་ཐོབ་སྟེ་ཀྱག་ལ་ད་དེ་ཟུག་ཞིག་བཅོས་ཀྱག་ད་སྟིང་མ་ང་དང་ ང་དང་ད་ཨི་ཙོགས་སེ་དག་ས་ང་དང་ཐོབ་སེ་ཡོད་མཁན་ཙོགས་སེ་དལ་བ་བརྒྱད་དང་འབྱོར་བ་བཅུའི་ཡོན་ཏན་ཚང་མ་ཚང་སེ་ཡོད་མཁན་ནས་ཡང་མི་ལུས་ཤིག་སྟིང་མ་ཐོབ་ཅེས་ཟེར་ནོག་ག་ཐོབ་ཅེས་ནོག་ག་ག་ཟུག་གི་ཐོབ་པ་ནོག་ཟེར་ན་ད་ཧ་ལས་པའི་དཀགས་པོ་འགྱག་ལེ། མ་ཧྲན་ཏེ་དཀགས་པོ། དེ་ཟུག་རྒྱུའི་སྒོ་ནས་ང་ཚོ་བྱས་ན་རྒྱུ་དེ་ཟུག་ས་ག་འཇིག་དཀོན་མོ་ནོག་ལེ། སོང་པ་སང་སྟིང་མ་ང་དང་མི་ལུས་རིན་པོ་ཆེ་ཨི་ཙོགས་ཤིག་ཐོབ་ཅེས་པོ་ཧ་ལས་པའི་དཀོན་མོ་འགྱག་ལེ། རྒྱུའི་སྒོ་ནས་སྒྲུབ་དཀའ་བ་ཞུ་མཁན་པོ། སོང་པ་སང་རྒྱུ་བ་དང་ཐོབ་ཅེས་སི་རྒྱུ་བ་གཟིགས་ན་ཡང་པའི་ཐོབ་ཅེས་མ་ནས་དཀགས་པོ་ཡོད་མཁན་ཅིག་དེ་ནས་ངོ་བོའི་ཆ་ནས་ཡ་ཅིག་དཀའ་བ་ཞུ་མཁན། ངོ་བོའི་ཆ་ནས་ཞུ་མཁན་པོ་ཅི་ཞུ་ནོག་ཞུ་ན་ད་དཔེར་ན་ང་དང་ཡིན། ཁོ་རང་པོ་ཅིག་ང་དང་གཟིགས་ན་ཡང་ཧ། ཡི་ཙོགས་སེ་མི་ལུས་རིན་པོ་ཆེ་ཙོགས་ཤིག་བཞུགས་གཟིགས་ན་ཡང་འདུལ་བ་ལུང་གཞི་ན་ཅི་གསུངས་སོ་ཀྱག་ཞུ་ན། འདུལ་བའི་ནང་འདུལ་བ་ལུང་གཞི་ནང་། ཨེ་ནི་བདེ་འགྲོ་ནས་ངན་འགྲོ་བ་ཆ་ཅེས་པོ་ནང་། ཨེ་ནི་ངན་འགྲོ་ནས་ངན་འགྲོ་བ་ཆ་ཅེས་པོ་ནི་ས་ཆེན་པོའི་རྡུལ་ཙོགས་སེ་ནོག་ཟེར་ཅིག་ཧ་ལས་པའི་མང་པོ་གྲངས་ཀ་མ་ནས་སྲིད་ཅི། མི་ནི་ས་ཆེན་མོའི་འཇིག་རྟེན་འཛམ་གླིང་ག་རྡུལ་ཙམ་ཞིག་འདུག་ག་ལ་ཐལ་བའི་རྡུལ་དེ་ཙམ་ཞིག་འདུག་འོ་དེ་ཟོ་ཅིག་ཡོད་ཀྱག་ཞུས་སོ་ནོག་བདེ་འགྲོ་ལྷ་མི་ལྷ་མ་ཡིན་གསུམ་མ་སྐྱེས་ཏེ་དེའི་སྟེང་ནས་དམྱལ་བ་ཆ་མཁན། ཡ་ཅི་ལོ་སེམས་ཅན་ལ་སྐྱེ་མཁན་ཡི་དྭགས་ལ་སྐྱེ་མཁན་དུད་འགྲོ་ལ་སྐྱེ་མཁན་པོ་ནི་མ་ནི་ས་འཛམ་གླིང་ག་ཡོད་མཁན་ནི་ཐལ་བ་ཙོགས་སེ་ནོག་ཞུས་སེ་འདུག་ག་ལེ། འོ་ས་ཆེན་མོའི་རྡུལ་ཙམ་དང་དེ་ཟོ་ཅིག་ཡོད་ཀྱག་ཞུ་ཅིག་ད་དེ་ནི་ལོག་སྟེ་ཨི་ངོ་ཕྱོགས་པོ་ཨི་ངོ་ཕྱོགས་པོ་ནི་བདེ་འགྲོ་ནས་བདེ་འགྲོ་བ་ནི་ཟེར་དུ་འདུག་ག་དེ་ནི་ང་དང་མི་ཡ་སྐྱེས་ཏེ་ཡང་ལྷ་མི་ལྷ་མ་ཡིན་གསུམ་མ་སྐྱེ་མཁན་པོ་ནི་དེ་ནི་པའི་ལག་པའི་སེན་མོའི་བར་ལ་ཡོད་མཁན་ནི་པའི་ཐལ་བ་ཙོགས་སེ་ནོག་ཟེར་ཅིག་པའི་ཧ་ལས་པའི་ཉུང་ཉུང་། ཧ་ལས་ཆེ་སེ་ཉུང་ཉུང་ལེ། ང་དང་བདེ་འགྲོ་བ་སྐྱེ་ན་ད་ལྷ་མི་ཞིག་ག་སྐྱེ་ན་ལྷ་མི་ཞིག་ག་སྐྱེས་ཏེ་དེ་ནི་ཡོག་ག་ལ་དམྱལ་བ་ཡི་དྭགས་དུད་འགྲོ་བ་ཆ་མཁན་པོ་ནི་འཛམ་གླིང་གི་ས་ཐལ་བ་ཙམ་ཞིག་དེ་ཟོ་ཅིག་ཡོད་ཀྱག་ཞུ་ཅིག་ད་ལ་མོ་ཆུ་སེ་ཞུ་ན། ལྷ་མི་ལྷ་མ་ཡིན་གསུམ་མ་ཤི་སྟེ་ཡང་ལྷ་མི་ལྷ་མ་ཡིན་གསུམ་མ་སྐྱེ་མཁན་པོ་ནི་མ་སེན་མོའི་ནང་སེན་མོའི་བར་ལ་ཡོད་མཁན་ནི་ཐལ་བ་ཙོགས་ཤིག་མ་ནི་མེད་ཀྱག་ཞུས་སོ་ནོག་ད་དོན་དག་རྡོག་རྡོག་པོ་ལྟོས་ཞུས་སོ་ནོག་ཧ་ལས་པའི་ཉུང་ཉུང་ཡོད་ནོག་ཞུས་སོ་ནོག་ལྷ་མི་ལྷ་མ་ཡིན་གསུམ་མ་དེ་ཟུག་སྐྱེ་དེ་ཟུག་དོན་ཅིག་ཅིག་དེ་ཟུག་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་སེ་ཡོད་མཁན་ནི་སྐྱེ་མཁན་པོ་དཀོན་མོ་ཧ་ལས་པའི་དཀོན་མོ། དེ་ཟུག་སྐྱེས་ཏེ་ཡོད་ན་ཡང་དེ་ནི་སྡིག་པའི་མི་དགེ་བའི་ལས་ཅོ་མཁན་པོ་མ་ནི་བདེན་པ་ཁོ་རང་དགེ་བའི་ལས་ལ་བརྩོན་མཁན། དེ་ཟུག་པོ་ཧ་ལས་པའི་དཀོན་མོ་ནོག་ལེ། ད་དཔེར་ན་མདང་དེ་རིང་ཐུགས་བསམ་སལ་ན་ད་ནང་པའི་ཡུལ་ཅིག་ཡིན་ན་ཡང་རྫུན་མ་ནས་མ་སལ་མཁན། ཅིག་ཡུལ་ལ་ན་མི་ཙམ་ཡོད་ཟེར་ན་མ་ནི་ཧ་ལས་པའི་དཀོན་མོ། ཆུ་ནས་ཕར་ལ་རྒྱལ་ལ་ཅོ་སྡིག་པ་ཅོ་དགོས་ས་མེད་ནོག་རྒྱལ་ལ་ཅོ་དགོས་ས་ནོག་སངས་རྒྱས་སི་ཟུག་གསུངས་སེ་ཡོད་ཀྱག་སངས་རྒྱས་ཨ་ཟུག་གསུངས་སེ་ཡོད་ཀྱག་ཟེར་ཅིག་བཀའ་སློབ་མ་ནི་ནམ་ཅོ་ག་པེ་ཁོ་རང་ཅིག་ད་མ་ནི་ཚད་མ་ནི་མེད་མཁན་ཅིག་གསུང་ཆོས་པེ་གྲངས་ལས་འདས་པ་གསུང་ཆོས་མེད་ན་མདང་འདི་ཧ་ལས་པའི་གསུང་ཆོས། གཅིག་གི་སང་གཅིག་རྩ་ཆེ་ཚང་མས་གསུང་ཆོས་ཚང་མ་ཉན་ཏེ། དེ་ཙོགས་སེ་གསུང་ཆོས་ཉན་ཏེའང་དེ་གསུང་ཆོས་སུ་སྟོན། ད་དེ་ཟུག་སོང་པ་སང་ད་རྒྱུ་ཡི་ཟུག་ཞིག་ཡོད་པ་སང་ད་སྟིང་མ་ང་དང་ཅིག་མི་ཡ་ཅིག་སྐྱེ་བ་ལེན་ཅེས་སང་དེ་ཟུག་པོ་ཧ་ལས་པའི་སྐྱོ་མོ་ཡང་དེ་ཡང་ཡི་ཕྱོགས་ནས་ཐུགས་བསམ་སལ་ན་ཡང་དཔེར་ན་ང་དང་ཡི་འཛམ་གླིང་པའི་ཀ་སེམས་ཅན་ཙམ་ཞིག་འདུག་ལེ། ད་དཔེར་ན་བ་ལང་ཅིག་ཤི་ན་བ་ལང་ཡི་གཟུགས་པོའི་ནང་། དེ་ནས་ཁོ་རང་གྲངས་ལས་འདས་པའི་ད་པའི་ཤ་བོ་ཨི་ཟུག་པ་འཕངས་སེ་བོར་ན་ད་མ་ནས་ཁོ་རང་ཅིག་ལ་དྭགས་སྒང་པའི་མི་ཡི་སང་བ་ལང་ཅིག་ཅིག་གི་གཟུགས་པོའི་ནང་འབུ་མང་ང་བཏབ་ཉན་ཅི་ཡོད་མཁན་ཅིག་འདུག་ག་ལེ། ད་ཡར་ཞིག་ག་ཤི་སྟེ་འབུ་བཏབ་ན་དེ་ཟུག་ཚང་མ་ཅིག་དེ་བ་ལང་ང་ལྕེ་ཅིག་ཅིག་གི་ནང་པའི་ལྕེ་ནང་པའི་ཡུལ་པའི་ང་དང་ལ་དྭགས་ཀྱི་ཡུལ་རེ་རེ་ནང་ཡོད་མཁན་ནི་མི་བའི་སང་ནི་དེ་བ་ལང་ང་ལྕེ་ཅིག་ཅིག་གི་ནང་འབུ་མང་ང་སྐྱེ་ཅེས་སོ། དེ་ཟུག་ཁོ་རང་ང་དུད་འགྲོ་སེམས་ཅན་མ་ནི་མང་པོ་ལེ། དུད་འགྲོ་སེམས་ཅན་མ་ནི་མང་པོ། འབུ་སྲིན་མ་ནི་མང་པོ། དེ་ང་དང་མི་བོ་ཧ་ལས་པའི་དཀོན་མོ་ལེ། འཇིག་རྟེན་ཁོ་རང་ཀ་ཡིན་ན་ང་དང་ཡོད་མཁན་ནི་འཇིག་རྟེན་པའི་ཀ་ཐུགས་བསམ་སལ་ན་ཡང་། དེ་མི་བོའི་དཀོན་མོ་དཀོན་མོའི་ནང་ནས་དེ་པའི་ཁོ་རང་ང་དང་ནང་པ་བོ་ཧ་ལས་པའི་དཀོན་མོ། ཅིག་ང་དང་ཅིག་བརྒྱ་ཆ་1་ཡང་མེད་མཁན། སྟོང་ཆ་1་ཡང་ཡོད་ད་མེད་ད་བསམ་མཁན་ཙོགས་ཤིག་ད་དེ་ཟུག་ཞིག་གི་ནང་ནས་ཅིག་ཆོས་ལ་དོན་གཉེར་ཡོད་མཁན་པོ་ཧ་ལས་པའི་དེ་ན་ན་དཀོན་མོ་ལེ། ནང་པ་ཡིན་ཟེར་ཏེ་མིང་ཞིག་བཏང་ཅེས་ཤིག་མ་ནས་དད་པ་མ་ནས་མེད་མཁན་ཅིག་དེ་ཟུག་མ་ནས་མང་པོ། དེ་ཆོས་ལ་དོན་གཉེར་ཡོད་ན་ཡང་ཡང་པའི་ཁོ་རང་ཅིག་ཐེག་པ་ཆེན་པོའི་ཆོས་ལ་ཡ་ཅིག་མོས་པ་ཡོད་མཁན། འདུག་ག་ལེ། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད་དེའི་རྩ་ནས་ཆོས་ཞུ་ཅེས་སི་སྐལ་བ་ཡོད་མཁན། རང་རང་ཆ་ནས་ཡང་ཅིག་ཆོས་ཞུ་ཅེས་སི་སྐལ་བ་ནང་ཁོམ་པ་ནང་ཅི་ཚང་མ་ཅིག་ཚང་སེ་ཡོད་མཁན་པོ་ཧ་ལས་པའི་པའི་ཉུང་ཉུང་། མ་ཉུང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 ་ནང་ནས་ཉུང་ཉུང་ལེ། ད་དེ་ཙོགས་སེ་དེ་མི་ཚེ་བོ་དེ་རང་ངོ་བོའི་ཆ་ནས་པའི་ཧ་ལས་པའི་ཐོབ་དཀའ་བ་འགྱུར་ལ། ད་དཔེ་སྲིད་དཀའ་བ་ཟེར་གྱི་དཔེའི་སྒོ་ནས་ཡང་སྲིད་དཀའ་བ་ཞུ་མཁན་པོ་ང་ད་ནམ་རྒྱུན་ནས་ཡང་དཔེ་ཞུ་མཁན་པོ་ནོག་རྒྱ་མཚོ་ཆེན་མོ་ཞིག་གི་ནང་གཉའ་ཤིང་ཞིག་ཡོད་མཁན་བཅོས་པ། དེ་གཉའ་ཤིང་ང་ཅིག་མིག་ཅིག་ཡང་ན་བི་ཡང་ཅིག་གཉའ་ཤིང་གི་བི་ཡང་ཅིག་ཡོད་མཁན་པོ། དེའི་ནང་ནས་རྒྱ་མཚོའི་ནང་རུས་སྦལ་ཅིག་རུས་སྦལ་པོ་རྒྱ་མཚོའི་ཁ་ཐོག་ག་ཐེངས་མ་རེ་རེ་ལོ་8ནང་ཐེངས་མ་གཅིག་བིངས་སེ་ཡོད་ཀྱག་ལ། ད་དེ་གཉའ་ཤིང་པོ་ལུང་པའི་ནང་རྦ་རླབས་སེ་ཨང་བ་ཁྱེར་ཨིང་བ་ཁྱེར་ད་མ་བརྟན་པོ་ཇ་ག་ཅིག་ག་མེད་མཁན། དེ་ཟུག་ཞིག་མེད་དེ་དུས་ཤིག་ག་དེ་སྦལ་པ་བོ་རུས་སྦལ་བོ་ཐེངས་མ་གཅིག་ཁ་ཐོག་ག་བིང་ཡ་ན་མཉམ་པོ་ཁོའི་མགོ་རུས་སྦལ་ལི་མགོ་དེ་གཉའ་ཤིང་ངི་དེ་མིག་གཅིག་པའི་ཡང་བི་ཡང་གཅིག་པའི་ནང་ཆ་ཅེས་པོ་པེ་ཧ་ལས་པའི་མི་སྲིད་པ་ཙོགས་ཤིག་ནོག་ལེ། མ་ནི་མ་ནི་མི་སྲིད་པ་ཙོགས་ཤིག་དེ་ཟུག་མ་ནི་དཀགས་པོ་ནོག་ཞུ་ནོག་ད་མི་ལུས་རིན་པོ་ཆེ་ཐོབ་ཅེས། ལག་པའི་བར་ག་སྲད་མ་རྩིག་པ་ཡོག་ན་རྩིག་པའི་ག་ཨ་ཀ་སྦྱར་ཏེ་མ་ནི་ཅིག་སྲད་མ་ལུས་ཤེས་ནོག་ག་ཟེར་ན་སྲད་མ་རི་རི་ལེ་ནོག་ལོམ་པ་མ་ནི་ལོམ་པ་ཞིག་ཡོད་ན་ཨ་ལེ་སྤེ་ར་ཞིག་རག་དེ་ཟུག་མ་ནི་མེད་ཀ་ནི་སྲད་མ་བར་གང་པོ་རྩིག་པའི་ག་ཡོག་ག་ན་མཉམ་པོ་རྩིག་པའི་ག་སྦྱར་ཏེ་ལུས་ཤེས་པོ་མ་ནི་ཧ་ལས་པའི་ཁོ་རང་ཅིག་མ་ནི་མི་སྲིད་ཅེས་ཙོགས་ཤིག་འདུག་ག་ལེ། མ་ནི་ཧ་ལས་པའི་མ་ནི་དེ་དུ་མ་ནི་ཡོང་ཅེས་ཤིག་མ་ནི་མེད་རག་ཟེར་མཁན་ཙོགས་ཤིག་ཡིན། ང་ཏང་ཐོབ་སེ་ཡོད་ཀ་ནི་དལ་འབྱོར་རྟེན་བཟང་མི་ལུས་རིན་པོ་ཆེ་བོ་ད་དེ་ཙོགས་ཤིག་མ་ནི་ཐོབ་མ་ནི་དཀགས་པོ་ནོག་ཞུ་ནོག་ད་དཔེའི་སྒོ་ནས་བཤད་ན། སྐྱོད་པ་སང་དེ་བས་ཤིན་ཏུ་རྙེད་དཀའ་ཞུས་ཏེ་ནོག་ད་མ་ནི། ཧ་ལས་པའི་མ་ནི་ཐོབ་ཅེས་དཀགས་པོ་ཡོད་མཁན་འདུག་ག་ལེ། ད་དེ་ཙོགས་སེ་ཐོབ་ཅེས་དཀགས་པོ་ཡོད་ན་ཡང་ད་ང་ཏང་སྐྱེ་བ་སྔན་མ་ཞིག་གི་ལས་ཧ་ལས་པ་བཟང་པོ་ཞིག་འདུག་ག་ལེ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡིན་ནའང་འདྲ། སྦྱིན་སོགས་ཕར་ཕྱིན་དྲུག་གི་གྲོགས་དེ་ན་ཙོགས་ལ་ཡ་ཨ་ནི་སྨོན་ལམ་དྲི་མ་མེད་པ་ཧ་ལས་པའི་སྨོན་ལམ་ཨི་ཟུག་ཞིག་བཏབ་སེ་ཡོད་པ་སང་དེ་ཡོད་ཆ་ནས་ང་ཏང་དག་ས་ཐོབ་སེ་ཡོད་མཁན་ནི་མི་ལུས་རིན་པོ་ཆེ་བོ་དོན་ཆེན་ཤེས་གྱུར་ནས་ཞུས་ཏེ། ད་དེ་པེ་གསེར་ལག་པའི་ནང་ཡོད་ནའང་གསེར་ཡིན་མཁན་ཅིག་ཧ་མ་གོ་བ་མ་ལུས་ས། ཅིག་ས་གཡོག་པེ་ཁོ་རང་ང་ཏང་ཡང་དེ་བོ་ཡིན་མཁན་པོ་མ་ནི་ཧ་མ་གོ་བ་ལུས་ན་ཨི་ཟུག་ཙོགས་ཤིག་ནོག་པ། ད་དཔེར་ན་ཞུ་ན་ང་ཏང་ཁང་པ་ཞིག་གི་ནང་འདུག་སེ་ཡོད་ཀྱག་ད་པེ་ཧ་ལས་པའི་པེ་ཁོ་རང་སྐྱོ་མོ། ཟ་ཅེས་འཐུང་ཅེས་ཡང་མ་ནི་མེད་མཁན་པེ་ཧ་ལས་པའི་སྐྱོ་མོ་ཞིག་སི་དེ་ན་ཁང་པའི་ཅིག་པག་ཚིར་གཅིག་གཉིས་ཤིག་བསད་ན་འགྲོ་ན་དེ་ན་ནང་ལོགས་ལ་གསེར་ཡོད་མཁན་པོ་མ་ནི་ཧ་མ་གོ་བ་པེ་ལྟོགས་རི་ཡ་ལྟོགས་རི་ཡ་ཤི་ཆ་ག་ན་ཡོད་སྲིད་པ་ནོག་ལེ། དེ་ཙོགས་སེ་ང་ཏང་ཡ་ཅིག་ང་ཏང་གསེར་ཙོགས་སེ་མི་ལུས་རིན་པོ་ཆེ་དག་ས་ཧ་ལས་པའི་དལ་འབྱོར་རྟེན་བཟང་མི་ལུས་རིན་པོ་ཆེ་ཐོབ་སེ་ཡོད་མཁན་པོ་མ་ནི་ཁོ་རང་ཅི་ཅོག་ཤེས་ཅི་ཕེ་རིན་ཅན་ནི་ཟེར་ག་མོ་འཛམ་གླིང་ད་མི་མང་ཧ་མ་གོ་བ་མ་ནི་མང་པོ་ནོག་ལེ། དོན་ཆེན་ནི་ཅི་དོན་དག་ཆེན་མོ་ཡོད་མཁན་ཞུ་ན། འོ་ད་འཁོར་བའི་སྡུག་བསྔལ་ལས་ཐར་ཅེས་སེ་ཨི་ཟུག་པོའང་ཨི་ཀ་ཡོད་ཀྱག་ཅོ་ད་ཅོ་ཉན་ཅེས་ཡོད་ཀྱག་འདུག་བ། སྟིང་མ་དམྱལ་བ་ཡི་དྭགས་དུད་འགྲོ་བ་མི་སྐྱེ་ཅེས་སེ་དགེ་བ་ནང་དགེ་བ་དགེ་སྦྱོར་ནང་དེའུ་ཨི་མི་ཚེ་ཨི་ཙོགས་སེ་ཀ་ང་ཏང་ཨི་མི་ཚེ་ད་ཨི་ཙོགས་སེ་ང་ཏང་རྟེན་བཟང་པོ་ཞིག་ཐོབ་པའི་ཨི་རྟེན་ལ་ང་ཏང་དེ་མི་ཆ་ཅེས་སེ་དགེ་བ་ཅོ་ཉན་ཅེས་ཡོད་ཀྱག་འཁོར་བའི་ནང་ནས་ཐར་ཅེས་སེ་དགེ་བ་བསགས་ཉན་ཅེས་ཡོད་ཀྱག་སངས་རྒྱས་སི་གོ་འཕང་ཐོབ་ཉན་ཅེས་སེ་ཆོས་ཧ་སློབ་སྦྱོང་ཅོ་ཅེས་ཡོད་ཀྱག་ཉམས་ལེན་ཅོ་ཅེས་ཡོད་ཀྱག་ད་མི་མང་པོ་བ་དེའུ་ཧ་མ་གོ། འདུག་ག་ལེ། སྟིང་མ་དམྱལ་བ་སྐྱེ་སྡུག་བསྔལ་དགོས་ས་མེད་ཞུ་ཡ་ནོག་པ། ད་ཡིན་ནའང་དམྱལ་བ་སྐྱེ་དགོས་ཤེས་ར་ཞུ་ན་འོ་ད་དེ་ཟུག་ཞིག་ད་ཡོད་དང་མེད་འགྲོ་ཟེར་མཁན་མང་པོ་ནོག་ཡོད་ད་ཡོད་དེ་ནོག་ཟེར་མཁན་ཅིག་ཧ་གོ་མཁན་ཡིན་ན་ཡང་དེ་ནས་དེའུ་དམྱལ་བ་མི་སྐྱེ་ཅེས་སི་ཕིའ་ཅི་ཅོ་ཞུ་ན་ད་དཔེར་ན་དག་ས་ང་ཏང་དཔེར་ན་ཡང་ཡུལ་འདི་ག་འདུག་ག་ལེ། དེ་ནས་བ་ལང་བ་ལང་བསད་ན་དེ་ནས་དཔེ་ཐར་བ་ཐོབ་པ་ནོག་ཟེར་ཏེ་བ་ལང་བ་ལང་མ་ནས་མང་པོ་བསད་མཁན་ཅིག་ཡང་ར་མ་དང་དེ་ཀུར་བ་ཅི་མ་ནི་ཤི་ལོ་ཀ་རེ། དེ་ར་མ་བ་མ་བསད། དེ་ནས་ང་ཏང་ལྕ་མོ་བ་མོ་མང་པོ་བསད་མཁན་ཅིག་ད་དེ་ཟུག་བཅོས་ན་པེ་ཁོ་རང་དེ་ཟུག་བཅོས་ཏེ་ཡང་ན་པེ་ནས་ར་མ་སེམས་ཅན་ཀུན་བསད་དེ་པེ་ལྷ་མཆོད་པ་ཕུལ་ན་དེ་ནས་ལྷ་ཐུགས་མཉེས་ན་དེ་ནས་པེ་ཅིག་ཐར་བ་ཐོབ་པ་ནོག་ཞུ་ཅིག་ནོ་འདུག་ག་ལེ། ད་དེ་ཟུག་ཡོད་དོ་ནོ། ད་དེ་ཟུག་ཀུན་ད་བདེན་པ་ཁོ་རང་ང་ཏང་ཧ་མ་གོ་ནོ་ལེ། བདེན་པ་ཁོ་རང་ཨི་བསྟན་པའི་ཀ་ང་ཏང་བདེན་པ་འཁོར་བའི་ནང་ནས་ཐར་ཅེས་སེ། དེ་ཟུག་ཆོས་ཉམས་ལེན་ཐོས་བསམ་མཛད་ཅེས་ཡོད་ཀྱག་ཉམས་ལེན་མཛད་ཅེས་ཡོད་ཀྱག་ཆོས་པོ་ཨི་ཟུག་ཞིག་ཡིན་ནོག་ཟེར་མཁན་པོ་ཧ་མ་ནས་མ་གོ་ལེ། ཤོད་པ་ས་ད་དེའུ་མ་ན་ལ་དོན་ཆེན་ཤེས་གྱུར་ནས་ཞུ་ན་མཉམ་པོ་ཨི་ཙོགས་སེ་རྟེན་བཟང་པོ་ཡི་ཀ་ང་ཏང་གནས་སྐབས་ནང་མཐར་ཐུག་གི་གནས་སྐབས་བླ་མའི་གོ་འཕང་ཡིན་ནའང་འདྲ། འཁོར་བ་ནས་ཐར་དགོས་ནའང་འདྲ། མཐར་ཐུག་པའི་སངས་རྒྱས་སུ་གོ་འཕང་ཐོབ་ན་ཡང་ཐོབ་ཅེས་ཡོད་མཁན་པོ་རག་ར་ཤེས་ཏེ་ཞུ་དུ་ནོག་དོན་ཆེན་ཤེས་གྱུར་ནས་ཞུ་ན། དེ་ནས་དེའུ་ཤེས་ཏེ་དེ་ནས་མ་ནས་ད་དེ་ཙོགས་སེ་དུས་མ་ནས་དེ་ཙོགས་སེ་གོ་སྐབས་ཡོད་ན་དེ་ཟུག་ཐོབ་ཅེས་ཡོད་ན་དེ་ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ་རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས་ཞུ་ན་མཉམ་པོ་ད་མ་ནས་བཀོད་ལ་མ་ནས་མ་ས་ལ་དུས་ཙ་པིག་ཞིག་ཡིན་ན་ཡང་བཀོད་ལ་མ་ནས་མ་ས་ལ་ཁག་ཅན་མཛད་དེ་ཅི་ཡེ་ཞུ་ན། ད་ང་ཏང་ནམ་རྒྱུན་ནས་ཨི་ཟུག་ཞུ་ས་ནས་ཕྱོགས་མང་པོ་ཞིག་ནས་ང་ཏང་ཨི་མི་ལུས་རིན་པོ་ཆེ་ཐོབ་པ་ན་མཉམ་པོ་མི་ཡི་གྲུ་ལ་བརྟེན་ནས་ནི་སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། ཅིག་མི་ལུས་པོ་ང་ཏང་ཆུ་ཀིས་ཏི་ཙོགས་ཤིག་ཡིན་ནོ་ཞུ། རྒྱ་མཚོ་ཕ་རོལ་ཏུ་ཆ་ལ་ཆུ་ཀིས་ཏི་ཡོད་ན་ཀིས་ཏི་བརྒྱུད་དེ་ང་ཏང་ཀིས་ཏི་མཉམ་པོ་ང་ཏང་ཨི་རྒྱ་མཚོ་ནས་ནི་ཨང་བ་ཐར་ཉན་ཅེས་ཡོད་ད་ཙོགས་ལ། ཨི་མིའི་ལུས་པོ་ཐོབ་པ་ནང་ཨི་མི་ལུས་དལ་འབྱོར་རྟེན་བཟང་གི་མི་ལུས་རིན་པོ་ཆེ་ཐོབ་པ་ནང་ཨིའུ་ཀིས་ཏི་ཙོགས་ཤིག་ནོག་ཟེར་ཏེ་ང་ཏང་ཅིག་སྡུག་བསྔལ་ལས་རྒྱ་མཚོའི་ནང་ནས་ཨ་ངོ་རྒྱ་མཚོའི་ཕ་རོལ་ཏུ་ཡང་ན་རྒྱ་མཚོའི་ཨ་ངོ་ཅོག་ག་ཐར་ཐུབ་ཅེས་སུ་ཀ་ནས་ཀིས་ཏི་ཙོགས་ཤིག་ཡིན་ནོག་ཞུ་ཡིན་ཅིག་ལྟོས་ཞུ་སྟོན་ནོག་ལེ། མི་ཡི་གྲུ་ལ་བརྟེན་ནས་སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ་ཟེར་ཏེ། གྲུ་དེ་ཕྱི་ནས་རྙེད་དཀའ་བས་ཟེར་རྨོངས་པ་དུས་སུ་གཉིད་མ་ལོག་ཞུ་ན་མཉམ་པོ་དེ་ཙོགས་སེ་ང་ཏང་ཨི་ཆུ་ཀིས་ཏི་ཡང་ན་དལ་འབྱོར་རྟེན་བཟང་ཡང་མི་ལུས་རིན་པོ་ཆེ་བོ་ཧ་ལས་པའི་ཐོབ་ཅེས་དཀགས་པོ་ཞིག་ནོག། དེ་རིང་ཐོབ་མཁན་པོ་ཡང་རྟིང་མ་ཞིག་ཡང་ཐོབ་པ་ནོག་བསམ་སྟེ་ན་མ་བཞུགས་མ་ནས། བདེན་པ་ཁོ་རང་ཧ་ལས་པའི་ཐོབ་ཅེས་དཀགས་པོ་ཅིག་དག་ས་ང་ཏང་བཞུགས་རྒྱུ་ང་ལ་རྒྱུ་ངོ་དཔེ་གསུམ་གྱི་སྒོ་ནས་པའི་ཐོབ་ཅེས་ཧ་ལས་པའི་དཀགས་པོ་ཀྱག་ཞུ་བ་ཙོགས་ལ་དེ་བདེན་པ་ཁོ་རང་ཐོབ་ཅེས་དཀགས་པོ་ཡོད་མཁན་ཅིག་ནོག་ཞུ་ཅིག། དེ་བས་སྐྱོད་པ་སང་དེ་ཟུག་ཐོབ་པ་ན་མཉམ་པོ་ད་དེ་སྐོར་ལ་མ་ནས་མ་ས་ལ་ཡ། ཅི་ནི་ང་ཏང་ཅིག་པའི་ཁོ་རང་ཆོས་པའི་རྣམ་དག་ཅིག་ད་པའི་སྒྲུབ་དགོས་ས་ནོག་ཞུ་ཅིག་ལེ། འདུག་ག། ཅི་ཕའི་ཆོས་རྣམ་དག་ཅིག་གི་བཀོད་ལ་མ་ཉིན་མཚན་བཀོད་ལ་མ་ནས་མ་ས་ལ་སྒྲུབ་དགོས་ཤེས་ནོག་ཞུ་ན་པོ་ང་ཏང་སྐྱིད་པོ་དགོས་མཁན་ནི་ནོག་པ། བདེ་བ་དགོས་པ་དང་སྡུག་བསྔལ་མ་དགོས་མཁན་ཅིག་སོང་པ་སང་། དེ་ནི་ཨི་བོའི་ཕི་ཡ་དེ་ནི་བདེ་བ་དགོས་ས་དང་སྡུག་བསྔལ་མ་དགོས་ས་ད་ཆོས་ཤིག་མ་བཅོས་ན་མ་ནས་ཧ་ལས་པའི་མ་ནས་ཡོང་ཅེས་མ་ནས་མེད་མཁན་ཅིག་ནོག་ཞུ་པ་སང་མེད་ཁ་མེད། དེ་ནི་ང་ཏང་ཅིག་དེ་ཆོས་བཅོ་དགོས་ཤེས་པོ་ཡིན་ནོག་ཞུ་ཅིག་གི་སྙིང་པོ་ཀོང་བཀོད་ལ་མ་ནས་མ་ས་ལ། དེ་ནས་ང་ཏང་ཆོས་བཅོ་ཐུབ་ཅེས་ཤིག་ཡིན་ནོག་ཞུ་ན་སྒྲུབ་ནུས་པ་ཡིན་ནོག་ཞུ་ན་ཡིན་ནོག། དེ་ཆོས་བཅོ་ཐུབ་ཅེས་ཤིག་ནོག་ཅེས་ཞུ་ན། ཨེ་ནས་ཅིག་ང་ཏང་ཕྱིའི་རྐྱེན་ཕི་ལོག་དེ་ཕི་ལོག་ག་ང་ཏང་རྐྱེན་རྒྱུ་ཙོགས་པོ་དགེ་བའི་བཤེས་གཉེན་ཆོས་སལ་མཁན་ནང་ཡོད་དེ་ནོག། དེ་ནང་གི་རྐྱེན་རང་རང་ཅིག་རང་རང་དལ་འབྱོར་ཅིག་ཚང་མ་ཅིག་ཚང་སྟེ་ཡོད་མཁན་ནི་ཡུ་ཟུག་རྒྱུ་ཕྱིའི་རྐྱེན་ནང་ནང་གི་རྐྱེན་ཡིན་ན་ཕི་ལོག་ནས་ཚང་མཐུན་རྐྱེན་ཡོང་དགོས་ཤེས་དང་ནང་ལོག་གི་ང་ཏང་རང་ནང་མཐུན་རྐྱེན་ཚང་དགོས་ཤེས་པོ་ཚང་མ་ཚང་སྟེ་ཡོད་མཁན་ཅིག་ནོག། ད་སོང་པ་སང་ད་དེའུ་བཀོད་ལ་མ་ནས་མ་ས་ལ་སྒྲུབ་དགོས་ཤེས་ནོག་ཟེར་ཅིག། ད་སྒྲུབ་ཅེས་པོའང་ཚེ་ཨི་ནས་ཀ་སྒྲུབ་དགོས་ཤེས་ནོག་ཟེར་ན་དེའང་ཚེ་འདིར་སྒྲུབ་དགོས་པ་ནི་ཞུ་ཅིག། ཚེ་ཨི་ནས་ཀ་ང་ཏང་སྒྲུབ་དགོས་ཤེས་ཤེས་ནོག་ཅེས་ཞུ་ན་ད་དེའི་ཙོགས་སེ་དལ་བ་བརྒྱད་དང་འབྱོར་བ་བཅུ་པོ་དེ་ནི་ང་ཏང་ཐོབ་ཅེས་མ་ནི་དཀགས་པོ་ཡིན་པ་སང་དེ་ཚེ་ཨི་ནས་ཀ་མ་ནི་ཧ་ལས་མེད་ཁ་མེད་སྒྲུབ་དགོས་ཤེས་ནོག་ཞུ་ཅིག་གི་བཀོད་ལ་མ་ནི་མ་ས་ལ་ཡ། དེ་ཚེ་ཨི་ཀ་སྒྲུབ་དགོས་ཟེར་ན་ད་དག་ས་ནི་སྒྲུབ་དེ་རིང་ད་ཐོ་རེ་ཐོ་རེ་མ་ཞུ་ག། ཐོ་རེ་ཐོ་རེ་ཞུ་ཅིག་གི་མ་ཞུ་ག། དེ་ནི་ང་ཏང་ཞུ་བ་མི་ར། ཆོས་བྱེད་རྒྱུ་མ་དྲན་20་ཐལ། བྱེད་དགོས་བྱེད་དགོས་བསམ་ནས་20་ཐལ། མ་བྱུང་མ་བྱུང་བསམ་ནས་20་ཐལ། མི་ཚེ་སྟོང་ཟད་སོང་ཡང་ནམ་ཐར་ཡིན་ཞུ་ཚུལ་ལ། ད་ཆོས་ཆོས་ཅེས་མ་ནས་མ་བསམ་མ་ལོ་20་ཞིག་ཚག་པ་བུད་པ། དེ་ནི་ད་ཆོས་བཅོས་པ་འགྲིག་བཅོས་པ་འགྲིག་ཞུ་ཡིན་ཅིག་གི་ལོ་20་ཚག་པ་ཡང་བུད་པ། དེ་ནི་ད་མ་ནི་ཧན་ད་ཆོས་ཆོས་ཅེས་ཤིག་མ་ནས་མ་སོང་མ་སོང་ཟེར་ཡིན་ཅིག་གི་ཡང་ལོ་20་ཞིག་བུད་པ་སང་ལོ་60་སོང་བ་ལེ། དེ་ནི་དེ་ཟུག་གི་དེ་ནི་མི་ཚེ་སྟོང་ཟད་ལ་ཆད་མ་ནི་མི་ཚེ་རང་རང་མགོ་སྐོར། ཅིག་ཡི་ཟུག་གོ་སྐབས་བདེ་མོ་ཐོབ་སྟེ་ཡོད་དེ་ཅིག་ཨང་དེ་ནི་མ་ནི་ཅང་ཅིག་རྒྱ་མཚོའི་ཕ་རོལ་ཏུ་ང་ཏང་ནོར་བུ་ནན་ས་ཡུལ་ལ་སླེབས་ཏེ་ཡང་ནོར་བུ་མ་ནི་མ་ཡི་ཟུག་མ་ནི་མ་མཛད་ད་དེ་ནི་ང་ཏང་ལག་པ་སྟོང་པ་ཡོང་བ་ལོག་སྟེ་ཡོང་བ་ཙོགས་ཤིག་དེ་ཏན་ཏན་ནི་ནོག་མི་དེ་དེ་དུས་སྐབས་བཟང་པོ་མ་ནི་ཡི་ཟུག་མ་ནི་ཡི་ཟུག་དུས་སྐབས་བཟང་པོ་ང་ཏང་ཡི་ཟུག་ཅོ་མ་ཉན་ན། དེ་ཀ་ནས་ཕན་ཐོགས་ཅང་ནན་མ་ཐུབ་པ་ནོག་སྐྱོད་པ་སང་ད་དག་ས་ཡིན་ད་ཆོས་ཅོ་དགོས་ཤེས་ན་ད་དེ་ང་ཏང་ཤི་ཅེས་ནི་ང་ཏང་ཐག་ཆོད་དེ་ནོག། ནམ་ཤི་ཟེར་མཁན་པོ་ནི་མ་ནི་ཁོ་རང་རྟག་པ་བརྟན་པོ་མ་ནི་མེད་མཁན་ཅིག་ནོག། ཁ་ཅིག་ནི་མ་ནི་གཞོན་གཞོན་ལ་ཤི་ནོག། ཁ་ཅིག་ནི་དར་མ་དར་ཡོལ་ལོ་20 30་ཞིག་ཡང་ཤི་ནོག། ལོ་30 40་ཞིག་ཡང་ཤི་ནོག། ལོ་50 60་ཞིག་ཡང་ཤི་མཁན་ཅིག་ཡོད་ཀྱག། སོང་པ་སང་ང་ཏང་དེ་ན་ནི་ཀ་བོ་ཡིན་ཅི་པ་ད། སྐྱོད་པ་སང་། ད་ཆོས་ཅོ་དགོས་ཤེས་ཡིན་ན་ཨི་ཟུག་རྩ་ཆ་ནས་མི་ལུས་རིན་པོ་ཆེ་ཐོབ་སྲིད་ན་ད་དག་ས་ནས་ཅོ་དགོས་ཤེས་ནོག་ཞུ་ཅི་ཟེར་ན་ཤི་ཅེས་ལ་མ་ནས་རྟག་པ་བརྟན་པོ་མ་ནས་མེད་མཁན་ཅིག་ནོག་པ་ཞུ་ཅིག་ད་དེ་བོ་ཡང་ཡང་བསམ་དགོས་ས་དེ་ད་ཐེངས་མ་གཅིག་འོ་ཡིན་ནོག་པ་ཧ་ལ་བསམ་སྲིད་ན་མ་ནས་མ་ནས་ལ་ད་དེ་བོ་བདེན་པ་ཁོ་ར་ཅིག་སེམས་མེད་ན་ཐིམ་ས་ལ་ཅི་ཅོ་དགོས་ས་ཀྱག་ཞུ་ན་ད་དེ་བོ་ཚང་མས་མཁྱེན་ན་ནོག་མཁྱེན་ད། ད་མཁྱེན་ན་ཡང་ཡིན་པ་ད་ཐོ་རེ་ཅོས་པ་འགྲིག་ཐོ་རེ་ཅོས་པ་འགྲིག་ག་ས་ལེ་ལོ་སོང་དུ་ནོག་ལ། ད་ལྟ་ལེ་ལོའི་དབང་གོ་མ་ཆ། ཡང་དེ་ང་ཏང་སེམས་མེད་ནའང་དེ་བོ་བརྟན་པོ་མཛད་དེ་དེ་ནས་མ་ལག་ལེན་ལ་འཁྱོང་དགོས་ཤེས་འཁྱོང་ཐུབ་པ་ལ་ཅི་མཛད་དགོས་ཤེས་ནོག་ཞུ་ན་ཡང་ཡང་བསམ་དགོས་ཤེས་ནོག་ལེ་ཡོ། ང་ཏང་ཅིག་ཡང་ཆོས་ལུགས་གཞན་མའི་ནང་ཅིག་ཉི་མ་གཅིག་ག་ཅིག་ང་ཏང་ནེ་མ་སི་ཡང་ཡང་སིལ་ཅེས་ཆོས་ཡང་ཡང་སིལ་ཅེས་ཡོང་འདུག་ག། འོ་དེ་ན་ཚོགས་ལ་ང་ཏང་དེ་ནི་སྔ་ཐོག་སྒོམ་རྒྱབ་དགོས་ས་ནོག། ཐུན་བཞི་དགོས་ས་ནོག། ཕི་ཐོག་སྒོམ་རྒྱབ་ས་ནོག། དེ་ཟུག་ཟེར་ཞུ་ན་ད་སྒོམ་ཅི་སྒོམ་ཟེར་ན་ཨིའུ་སྒོམ་དགོས་ས་ནོག། མི་རྟག་ད་པེ་ང་ཏང་ནམ་ཤི་མ་ནས་ཏན་ཏན་པ་ཏ་མེད་ཀྱག་ཧ་ལ་སེམས་དཀར་པོ་ཡང་ཡང་སྒོམ་དགོས་ས་ནོག་ལ། དེ་བས་ང་ཏང་ཆོས་ཆོས་ཅེས་ལ་པེ་ཁོ་རང་ང་ཏང་རྒྱབ་ལོག་ནས་ང་ཏང་དགེ་རྒན་གྱུར་ནོག། དེ་ཡང་ཡང་བསམ་དགོས་ཤེས་མ་ནས་ཁག་ཅན་ནོག། སྐྱོད་པ་སང་། ཉིན་མཚན་ཀུན་ཏུ་དང་ཉིན་ནང་མཚན་ནི་ནང་མཚན་ལ་གཉིད་དང་སལ་ཟ་ནི་ཡིན་ན་ཡང་ཐུགས་བསམ་རྒྱ་ལ་ཞིག་སལ་ཏེ་གཉིད་བཏང་ན་དེ་ནི་གཉིད་པོ་དགེ་བ་འགྱུར་ར་ཀྱག་ལེ། ཁར་ཇི་འདོན་སྟངས་ཤིག་འདོན་ཟ་ནི་ཡིན་ན་ཡང་དེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་ཕའི་ཆོས་ཤིག་ཅོ་ལ་ཡ་ལུས་ཚོགས་དགོས་འདུག་བསམ་སྟེ་དེ་ཟུག་བསམ་ན་འདོན་སྟངས་འདོན་མཁན་པོའང་དགེ་བ་ཆོས་འདོན་མཁན་པོའང་དགེ་ལ་དགེ་བ་ཆ་ཀྱག་ལེ། སྐྱོད་པ་སང་ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས་ཞུ་ན་རྒྱུན་ཆད་མེད་པ་ཞུ་ན་ཉིན་མཚན་ཚང་མ་ལ་ཡ། ཅིག་ང་དང་འགྲོ་འདུག་ཉལ་ཙོགས་སྤྱོད་ལམ་ལུས་ངག་གི་སྤྱོད་ཅིག་ལས་ག་ཟུག་ཞིག་སྤྱོད་དང་དེ་ཚང་མ་ཅིག་ང་དང་རྒྱུན་མ་ནས་མ་ཆད་ད། དེ་ནི་ང་དང་ཨི་ཚེ་བོ་དོན་དག་ཡོད་མཁན་ཅིག་གི་ཆོས་ཞུ་ཡིན་ཧ་ལ་བསམ་པའི་བསམ་པ་འོ་པའི་སྐྱེ་ཤིག་ཟེར་ཏེ་སྨོན་ལམ་བཏབ་སེ་ནོག་ལེ། དེ་ང་དང་སྐྱེ་བར་འབྱུང་ཞིག་ཟེར་ཅིག་གི་བླ་མ་དཀོན་མཆོག་གསུམ་མ་ང་དང་གསོལ་བ་བཏབ་སེ་ནོག་རེ་བ་ང་དང་དེ་ཟུག་གི་ཞུས་སེ་ནོག་ད་དེ་ཟུག་ཞིག་འབྱུང་ཞིག་དེ་ཟུག་ཞིག་འབྱུང་བ་ཉེ་རང་རོགས་མཛད་ཅིག་ཟེར་ཅིག་གི་ང་དང་སྨོན་ལམ་པའི་བསྔོ།